སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་མང་ཚོགས་ལ་བྱང་ཆུབ་ལམ་སྒྲོན་གྱི་སྒོ་ནས་བཀའ་ཆོས་སྩལ་གནང་མཛད་རྒྱུ་ཡིན་པ། ཡུ་རོབ་དང་ཨ་མི་རི་ཀ་མཉམ་འབྲེལ་གྱིས་སྤེལ་བའི་སྤྱི་བསྒྲགས་ནང་བོད་ནང་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་དམ་དྲག་དྲག་གནོན་དང་རང་དབང་བཙན་འཕྲོག་བྱས་པར་སྐྱོན་བརྗོད་བྱས་འདུག། མགོ་ལོག་རྨ་སྟོད་རྫོང་དུ་ས་ཡོམ་གྱི་གོད་ཆག་བྱུང་ནས་ཟླ་བ་གཅིག་ཙམ་སོང་ཡང་མི་མང་ལ་གཞུང་གི་ངོས་ནས་དཔལ་འབྱོར་གྱི་གུན་གསབ་ད་དུང་ཡང་ཐོབ་མེད་པ་རེད། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་ངང་གནས་བཞིན་པ་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་ལྔ་པའི་ཚེས་7་དང་ཕྱི་ལོ་2021་ཕྱི་ཟླ་དྲུག་པའི་ཚེས་17་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་པ་ཚོགས་པ་དང་ལ་དྭགས་དགོན་པ་ཚོགས་པ། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་རྣམ་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཟླ་བདུན་པའི་ཚེས་13་དང་14་སོ་སོར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་བཀའ་ཆོས་སྩལ་རྒྱུའི་མཛད་རིམ་ཐུགས་གཏན་འཁེལ་ཡོད་པ་རེད། ཉིན་གཉིས་ཀྱི་གསུང་ཆོས་ཀྱི་མཛད་རིམ་འདིའི་སྐབས་མང་ཚོགས་ཀྱི་བཀའ་འདྲི་ཁག་ཅིག་ལ་བཀའ་ལན་གནང་རྒྱུ་ཡིན་འདུག། དྲ་ལམ་ཐོག་གི་བཀའ་ཆོས་ཀྱི་མཛད་རིམ་འདི་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་དབྱིན་སྐད་དང་རྒྱ་སྐད། ཧིན་དི། ཧྥ་རན་སི་སོགས་སྐད་ཡིག་མི་འདྲ་བ་14འི་ནང་ཐད་གཏོང་ཞུ་གི་ཡོད་པ་རེད། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཁོངས་སུ་དབྱེ་བ་མགོ་ལོག་རྨ་སྟོད་རྫོང་དུ་ཟླ་བ་སྔོན་མར་ས་ཡོམ་འགུལ་ཚད་རིམ་པ་7.4་ཞེས་པ་ཞིག་བརྒྱབ་ནས། ཁུལ་དེར་མང་ཚོགས་75000་ཙམ་ལ་སྡོད་ཁང་ནང་གནས་མི་ཐུབ་པའི་དཀའ་ངལ་བྱུང་ཡོད་པ་དང་། ས་གནས་ཡུལ་མི་ཚོར་རྒྱ་ནག་གཞུང་ཕྱོགས་ནས་ཟི་ལིང་དུ་རྒྱ་སྒོར་700་ཙམ་ལས་གཞན་ཁས་ལེན་བྱས་པའི་རོགས་སྐྱོར་ད་དུང་ཡང་སྤྲད་མེད་པར་བརྟེན། མི་མང་པོ་ཞིག་སྦྲ་གུར་ནང་གནས་དགོས་པའི་དཀའ་ངལ་དུ་མ་ཞིག་འཕྲད་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྨ་སྟོད་རྫོང་གི་ས་ཡོམ་བྱུང་ཁུལ་གྱི་ཡུལ་མི་ཚོར་གཞུང་ཕྱོགས་ནས་ཟས་རིན་ཙམ་ལས་གཞན་རོགས་སྐྱོར་གང་ཡང་སྤྲད་མེད་པར་བརྟེན། ད་དུང་ཡང་སྦྲ་གུར་ནང་བསྡད་ཡོད་པ་རེད། ཉེ་སྔོན་ཕྱི་ཟླ་ལྔ་ཚེས་22་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་སྟོད་རྫོང་དུ་ས་ཡོམ་འགུལ་ཚད་7.4་བརྒྱབ་པའི་རྗེས། མི་རྒྱུ་གཉིས་ལ་གྱོང་གུད་ཆེན་པོ་ཐེབས་ཡོད་པ་ལྟར། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་ས་ཡོམ་བྱུང་ཁུལ་གྱི་བོད་མི་ཚོར་རྒྱ་སྒོར་ཁྲི་100་ཡི་རོགས་སྐྱོར་སྤྲད་ཡོད་སྐོར་དང་། མི་རྒྱུ་གཉིས་ཀྱི་གོད་ཆག་ལ་སྐྱིན་ཚབ་སྤྲོད་བཞིན་ཡོད་སྐོར་ཤུགས་ཆེ་བསྒྲགས་ཡོད་ན་ཡང་། རྨ་སྟོད་རྫོང་ནས་ཡིན་པའི་འབྲེལ་ཡོད་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། ད་ལྟའི་ཆར་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་ཡོད་ན་ཡང་། གཞུང་ངོས་ནས་གནས་སྐབས་ཟ་རིན་ཙམ་གྱི་ཆེད་མི་རེར་རྒྱ་སྒོར་700་རེ་སྤྲད་ཡོད་པ་ལས། གཞན་ཁང་བ་དང་ཁྱིམ་ཆས་སོགས་ལ་གཏོར་བཤིག་ཐེབས་པ་ཁག་གཞུང་ལ་ཡར་ཞུ་དང་ཐོ་འགོད་བྱེད་དགོས་སྐོར་བརྗོད་པ་ཙམ་ལས། མི་རྒྱུ་གཉིས་ཀྱི་གྱོང་གུད་ཐད་རོགས་རམ་སོགས་ད་དུང་གང་ཡང་སྤྲད་མེད་སྐོར་འགྲེལ་བརྗོད་གནང་སོང་། ཨོ། ད་འདི་ཁ་སང་ཅིག་ས་ཡོམ་འདྲ། ད་ལྟའི་ཆར་རྨ་སྟོད་རྫོང་དུ་ས་ཡོམ་བྱུང་ནས་ཟླ་གཅིག་ཙམ་འགྲོ་གྲབས་ཡོད་ན་ཡང་། འབྲེལ་ཡོད་བོད་མི་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་དོན་ལྟར་ན། ས་གནས་ཡུལ་མི་ཚོ་ད་དུང་ཡང་སྦྲ་གུར་ཕུབ་ནས་བསྡད་ཡོད་པ་དང་། སྲིད་གཞུང་གིས་མུ་མཐུད་སྦྲ་གུར་ནང་དུ་སྡོད་དགོས་པའི་བཀོད་ཁྱབ་གཏོང་བཞིན་ཡོད་པ་མ་ཟད། ཁང་བ་དང་ར་བ་སོགས་གཏོར་བཤིག་ཐེབས་པ་ཁག་ཉམས་གསོ་མ་ཡོང་བར་ཟླ་དྲུག་རིང་སྦྲ་གུར་ནང་སྡོད་དགོས་སྐོར་བརྗོད་ཡོད་པ་རེད་ལ། སྤྱིར་བཏང་གི་ཅིག་གནམ་གཤིས་ཀྱི་སྐོར་གྱི་ཡིན་ན་སོ་གཅིག་ཟེར་ཤི་ཁ་འདྲ་ཟིག་ ད་ལྟའི་ཆར་ནམ་དུས་དཔྱིད་ཀ་ཚེས་ཀྱི་ཡོད་སྟབས་གནམ་གཤིས་སོགས་སྐྱིད་པོ་ཡོད་ན་ཡང་། ཡུལ་མི་ཚོ་ཡར་མར་ཚོང་རྒྱག་རྒྱུ་དང་དབྱར་རྩྭ་དགུན་འབུ་འཐུ་ཡུལ་འགྲོ་རྒྱུས་མཚོན། ལས་དོན་མང་པོ་ཞིག་གི་ཐད་སྲིད་གཞུང་ལ་ཆོག་མཆན་མང་པོ་ཞིག་ཞུ་དགོས་སྟབས་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་སྐོར་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་ཕྱོགས་ནས་ས་ཡོམ་བྱུང་བ་དང་ས་གནས་ཡུལ་མི་ཚོར་སྤྱི་ཚོགས་དྲ་ལམ་དང་སྐད་འཕྲིན་ཚོགས་པ་སོགས་ཀྱི་ནང་ས་ཡོམ་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་མི་ཆོག་སྐོར་བརྗོད་ནས་དམ་དྲག་བྱས་ཡོད་པ་མ་ཟད། ད་ལྟའི་ཆར་རྨ་སྟོད་རྫོང་གི་ས་ཡོམ་གནས་ཚུལ་དང་མི་མང་གི་དཀའ་ངལ་སོགས་རྒྱ་ཁྱབ་ངང་ཤེས་རྟོགས་བྱུང་རྒྱུ་ཧ་ཅང་དཀའ་བའི་གནས་སུ་གྱུར་ཡོད་པ་དང་། རྒྱ་ནག་གཞུང་ཕྱོགས་ནས་ཕྱུགས་རིགས་དང་ར་བ་སོགས་གཏོར་བཤིག་བཏང་ཡོད་པའི་སྐོར་དང་། མི་གྲངས་19་ཙམ་ལ་རྨས་སྐྱོན་བྱུང་ཡོད་པ་ལས་དེ་མིན་རྐྱེན་འདས་སུ་སོང་བ་གཅིག་ཀྱང་མེད་སྐོར་བཤད་ཡོད་ན་ཡང་། སྤྱི་ཟླ་དྲུག་པའི་ཚེས་1་ཉིན་རྨ་སྟོད་རྫོང་གི་ཡུལ་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། རྨ་སྟོད་རྫོང་ཁོངས་ནས་ས་གནས་བོད་མི་20་ལྷག་འདས་གྲོངས་སུ་ཕྱིན་པ་དང་300་ལྷག་ལ་རྨས་སྐྱོན་ཕོག་ཡོད་པ་མ་ཟད། མི་གྲངས་30་ཙམ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྒྱ་ནག་གཞུང་ཕྱོགས་ནས་ས་ཡོམ་ཁྲོད་རྐྱེན་འདས་སུ་སོང་བའི་ནང་མིར་རྒྱ་སྒོར་ཁྲི་5་རེའི་གུན་གསབ་སྤྲོད་ཀྱི་ཡོད་སྐོར་འགྲེལ་བརྗོད་གནང་སོང་། རྒྱ་ནག་གིས་བོད་མི་དང་ཝུ་གུར་སོགས་ཆོས་ལུགས་དང་མི་རིགས་འདྲ་མིན་གྱི་བཙོན་པའི་ལུས་པོའི་ནང་ཁྲོལ་ལྐོག་ཚོང་བྱེད་བཞིན་པར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ལས་ཁང་གི་ངོས་ནས་སེམས་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱ་ནག་ནང་གནད་དོན་འདིའི་ཐད་རྟོག་ཞིབ་ཆེད་སྐུ་ཚབ་ཆེད་གཏོང་བྱེད་དུ་འཇུག་དགོས་པའི་ཛ་དྲག་གི་འབོད་སྐུལ་གནང་འདུག། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་པའི་བཙོན་པ་ཚོས་ཀྱི་ལུས་པོའི་ནང་ཆས་དེ་སྟོན་གྱི་ཡོད་པ་འདི་ཁུངས་སྐྱེལ་ར་འཕྲོད་ཡོད་པ་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་ལབ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གསར་འགོད་གསལ་བསྒྲགས་འདི་ནང་ལ་ཡ་དཔེ་གསལ་བོ་གསུངས་ཤག་ད་འདི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ཧ་ལམ་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གིས་བཙོན་པའི་ལུས་པོའི་ནང་ཁྲོལ་ལྐོག་ཚོང་འོར་འདྲེན་བྱེད་ཀྱི་ཡོད་པའི་གནས་ཚུལ་འདི་ནི། སྔ་མོ་ཡིན་ན་ཧྥ་ལུང་གོང་ཆོ་ག་སྒོམ་སྒྲུབ་པ་ཚོའི་ཐད་ལ་ཡོང་གི་ཡོད་པའི་གནས་ཚུལ་ཞིག་ཡོད་ན་ཡང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་12ཀྱིས། ཕྱི་ཟླ་6པའི་ཚེས་14ཉིན་མཉམ་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་གིས་བོད་མི་དང་ཡུ་གུར། ཧྥ་ལུང་གོང་ཉམས་ལེན་པ། ཁ་ཆེ། ཡེ་ཤུ་བཅས་ཀྱི་ཆོས་ལུགས་དང་མི་རིགས་འདྲ་མིན་གྱི་རྒྱབ་ལྗོངས་ནས་ཡིན་པའི་གང་བྱུང་འཛིན་བཟུང་དང་བཙན་འོག་དོ་དམ་བཀག་ཉར་འོག་ཡོད་པའི་མི་སྣ་ཚོའི་ལུས་པོའི་ནང་ཁྲོལ་ལྐོག་ནས་ཚོང་སྒྱུར་ཆེད་ཕྱིར་འདྲེན་བྱེད་ཀྱི་ཡོད་པའི་གནས་ཚུལ་ཐད་ཤིན་ཏུ་ཐུགས་འཚབ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། བསྒྲགས་གཏམ་འདིའི་ནང་རྟོག་ཞིབ་ཁྱད་ལས་པ་ཚོས། མི་རིགས་དང་སྐད་ཡིག་ཆོས་ལུགས་ཀྱི་རྒྱབ་ལྗོངས་མི་འདྲ་བའི་གྲངས་ཉུང་མི་རིགས་ཚོར་བཙན་ཤེད་ཀྱི་སྒོ་ནས་དོ་བདག་གི་མོས་མཐུན་ཆོག་མཆན་མེད་པའི་ཐོག་ཁྲག་བརྟག་དཔྱད་བྱས་བཅུག་པ་དང་། ལུས་པོའི་ནང་ཁྲོལ་བརྟག་དཔྱད་བྱ་སླད་གློག་པར་སོགས་བརྒྱབ་བཅུག་ནས། བཙོན་པ་གཞན་ལ་མི་དགོས་པའི་ལུས་པོ་བརྟག་དཔྱད་བྱས་བཅུག་སྟེ། ལུས་པོའི་ནང་ཁྲོལ་དང་འབྲེལ་བའི་བརྟག་དཔྱད་ཀྱི་གྲུབ་དོན་རྣམས། ནང་ཁྲོལ་གྱི་གནས་བབ་ཞིབ་ཕྲ་ཐོ་འགོད་བྱེད་སའི་ནང་དུ་གནས་ཚུལ་བཀོད་ཀྱི་ཡོད་པ་ཁུངས་ལྡན་ཤེས་རྟོགས་བྱུང་ཡོད་པ་གསལ་སྟོན་གནང་འདུག་འདི་དང་འབྲེལ་བའི་ཐད་འབྲེལ་ཡོད་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་ལ་ཐད་ཀར་འབྲེལ་བ་ཞུས་ཀྱང་། དུས་ཚོད་བར་བཀག་གི་ལམ་ཁྲལ་བཀའ་ལན་ཐོབ་མེད་སྟབས། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས། རྒྱལ་ཚོགས་སུ་བོད་དོན་ཞུ་གཏུག་པ་འཕྲིན་ལས་ཆོས་སྐྱིད་ལགས་སུ་བཀའ་འདྲི་ཞུས་པ་ཡིན། མཐའ་མའི་ཐག་གཅོད་འདི་ད་ཤོག་ལྷེ་ཨང་གྲངས་562ནང་ལ་ཡང་། བོད་མི་གཙོས་པའི་ཡུ་གུར། ཧྥ་ལུང་གོང་། དེ་ནས་ཁ་ཆེ། ཡེ་ཤུ། ནང་པ་དེ་ཚོ་ཚང་མའི་གི་ལུས་པོའི་གི་ནང་ཆས་འདི་བཙན་དབང་གིས་ག་འདྲས་སྟོན་གྱི་ཡོད་མེད་དེ་སྒང་ལ་ཡང་། ཁུངས་སྐྱེལ་ར་སྤྲོད་ཡོད་པ་གི་སྙན་ཐོ་ཅིག་བཏོན་གནང་ཤག་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་12ཁོངས་སུ་བུད་མེད་དང་བྱིས་པ་ཚོང་སྒྱུར་བྱེད་པ་དང་ལུས་སེམས་འཕྲོད་བསྟེན་གྱི་གནད་དོན། གྲངས་ཉུང་མི་རིགས་ཀྱི་གནད་དོན། ཆོས་ལུགས་དང་བསམ་བློའི་རང་དབང་སོགས་གནད་དོན་ཅི་རིགས་ཐོག་རྟོག་ཞིབ་གནང་མཁན་གྱི་སྐུ་ཚབ་ལས་གྲུབ་ཡོད་ཅིང་། ཁོང་རྣམ་པས་རྒྱ་ནག་ལ་ཐུགས་འཚབ་ཆེན་པོ་ཡོད་པའི་བསྒྲགས་གཏམ་སྤེལ་བའི་ནང་ལ། བཙན་དབང་སྒོ་ནས་ལུས་པོའི་ནང་ཁྲོལ་བཀོག་རྒྱུའི་བྱ་འགུལ་འདི། དོ་དམ་འོག་ཡོད་པའི་ཆོས་ལུགས་དང་སྐད་ཡིག་མི་རིགས་གྲངས་ཉུང་བཅས་ཀྱི་མི་སྣར་བྱུང་གི་ཡོད་ཅིང་། འགྲེལ་བཤད་ལུགས་མཐུན་མེད་པར་གང་བྱུང་འཛིན་བཟུང་བྱས་པའི་མི་སྣ་ཚོར་གནས་ཚུལ་དེ་བྱུང་གི་ཡོད་པ་ཐེར་འདོན་གནང་ཡོད་ཅིང་། རྟོག་ཞིབ་སྐུ་ཚབ་མི་སྣ་ཚོས་ཤེས་རྟོགས་བྱུང་བའི་གནས་ཚུལ་ནང་། ནང་ཁྲོལ་བཀོག་པའི་ཁྲོད་དུ་སྙིང་དང་མཁལ་མ། མཆིན་པ་སོགས་བཀོག་གི་ཡོད་པ་ཤེས་རྟོགས་བྱུང་བ་དང་། དེའི་ནང་དུ་འཕྲོད་བསྟེན་སྡེ་ཚན་གྱི་ཆེད་ལས་པ་དང་། ལྷག་པར་གཤག་བཅོས་བྱེད་མཁན་དང་སྦྱིན་མའི་སྨན་ཁབ་རྒྱག་མཁན་སོགས་ཀྱི་སྨན་པ་དང་འབྲེལ་བ་ཡོད་པ་ཤེས་རྟོགས་བྱུང་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་པ་རྣམ་པའི་ངོས་ནས། ཕྱི་ལོ་2006 དང་2007སོ་སོར་རྒྱ་ནག་ལ་མི་ཡི་ལུས་པོའི་ནང་ཁྲོལ་བཀོག་ནས་ཕྱིར་འདྲེན་བྱེད་པའམ་ཚོང་སྒྱུར་བྱེད་ཀྱི་ཡོད་པའི་གནས་ཚུལ་ཐད་སེམས་འཚབ་ཡོད་པ་གླེང་སློང་གནང་ཡོད་ཀྱང་། སྐབས་དེར་རྒྱ་ནག་གིས་མིའི་ལུས་པོའི་ནང་ཁྲོལ་བཀོད་སྒྲིག་ཇི་ལྟར་བྱེད་ཀྱི་ཡོད་མེད་སོགས་ཀྱི་གནས་ཚུལ་གསལ་བཤད་གནད་ལ་འཁེལ་བ་བྱུང་མེད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་ཀྱིས་མཉམ་འབྲེལ་སྤྱི་བསྒྲགས་སྤེལ་བའི་ནང་། བོད་ཐེ་བའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་བྱས་འདུག་ཕྱི་ཟླ་6པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་ཅཱལ་སི་མི་ཤེལ། ཡུ་རོབ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་ཨུར་སུ་ལ་ཝན་དེར་ལེ་ཡན་རྣམ་པས་ཆེས་མཐོའི་ལྷན་འཛོམས་ཐེངས་དང་པོ་དེ་གནང་བའི་རྗེས། ཟུང་འབྲེལ་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་ཝུ་གུར་མི་རིགས་ཐོག་མི་རིགས་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ནི་བསམ་ཡུལ་ལས་མི་ཤོང་བ་ཞིག་ཡིན་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་དང་ཧོང་ཀོང་ནང་གི་རང་དབང་དང་སྤྱི་དམངས་ཀྱི་ཐོབ་ཐང་འཆར་གཞི་ལྡན་པའི་ཐོག་རྡོག་རོལ་དང་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་བྱས་ཤིང་། དེའི་འགན་དབང་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་ཝིན་སེན་མེ་ཏན་ལགས་ཀྱིས་ཡོངས་ཁྱབ་བསྒྲགས་གཏམ་དེའི་ནང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་སྤྲོད་གསལ་པོ་གནང་བ་དེ་ནི། སྲིད་འཛིན་ཇོ་བྷའི་ཌེན་ལྷན་ཞུགས་ཀྱི་ཚོགས་འདུ་ཐོག་མ་དེའི་ནང་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན་པ་དང་། མ་འོངས་པར་ཡུ་རོབ་མཐུན་ཚོགས་དང་ཨ་མི་རི་ཀ་གཉིས་ཀས་མུ་མཐུད་ཤུགས་སྣོན་རྒྱག་དགོས་པའི་ལམ་བུ་གལ་ཆེ་ཞིག་ཡིན་པར་བརྟེན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་དེར་བསྔགས་བརྗོད་ཞུ་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཁོང་གིས་ད་དུང་ད་ལྟའི་དུས་འདིར་མཐུན་ཕྱོགས་རྒྱལ་ཁབ་ཁག་གི་འགོ་ཁྲིད་རྣམས་ཀྱིས་རྒྱ་ནག་གི་ཐོག་མཉམ་འབྲེལ་གྱི་སྲིད་བྱུས་ཀྱི་རྣམ་པའི་ཐོག་ནས་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་བྱ་སྤྱོད་ལ་སྐྱོན་བརྗོད་བྱེད་དགོས་པའི་དུས་ལ་སླེབས་ཡོད་པ་གསུངས་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལམ་སྟོན་ལ་སློབ་སྦྱོང་བྱེད་དགོས་པ་དང་། འདིའི་ནང་བོད་ནང་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པ་དེ་ནི་མི་རིགས་རྩ་མེད་ཀྱི་སྲིད་བྱུས་ཡིན་པར་བོད་གནས་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་ལམ་སྤྱི་ཟླ་6པའི་ཚེས་པ་7ནས་9གི་བར་མདོ་སྨད་མཚོ་སྔོན་ཞིང་ཆེན་དུ་ཡོང་ནས་རྟོག་ཞིབ་བྱས་ཡོད་ཅིང་། དེ་ནས་བཟུང་མཚོ་སྔོན་ཞིང་ཆེན་གྱི་མངའ་ཁོངས་སུ་ཏང་གི་སྒྲིག་འཛུགས་འཐུས་ཚང་དུ་གཏོང་བ་དང་། ཞི་ཅིན་ཕིང་གི་དགོངས་དོན་ལ་སློབ་སྦྱོང་དང་ལག་བསྟར་དོན་འཁྱོལ་དགོས་པ་སོགས་ཤུགས་ཆེ་འུར་སྒྲོག་གིས། བོད་ཀྱི་ས་ཁུལ་སྤྱི་དང་ཁྱད་པར་མཚོ་སྔོན་ཞིང་ཆེན་དུ་ས་ཁུལ་རིམ་པ་ཁག་གི་ནང་ལས་བྱེད་པ་འབོར་ཆེན་བཏང་ནས་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པ་ཡིན་ན་ཡང་། བོད་གནས་ཉམས་ཞིབ་པ་དང་ཕ་ཡུལ་མཚོ་སྔོན་ནས་ཡིན་པ་པད་མ་རྒྱལ་ལགས་ནས། ཞི་ཅིན་ཕིང་གིས་ད་ལྟ་གི་ལག་བསྟར་བྱེད་གོ་ནོ་ལྷག་པར་དུ་གྲངས་ཉུང་མི་རིགས་ལ་ཁ་འཛིན་ནོ་བཟུང་ནོ་གི་སྲིད་ཇུས་གི་དབང་སྒྱུར་གི་སྲིད་ཇུས་གི་དམིགས་འབེན་གཙོ་བོ་དེ་མི་རིགས་རྩ་མེད་དང་སྐད་ཡིག་རྩ་མེད་དེ་ག་ནང་བཞིན་རིག་གཞུང་རྩ་མེད་བཟོ་རྒྱུ་གི་ཨ་ནི་དམིགས་འབེན་ཅིག་ཡིན་པ་ད་ཧ་ཅང་མངོན་གསལ་དོད་པོ་ཆགས་ཡོད་དེ། སྤྱིར་བཏང་རྒྱ་ནག་འགོ་ཁྲིད་ཅང་ཙེ་མིན་གྱིས་མཚོན་བྱེད་གསུམ་གྱི་དགོངས་དོན་ཟེར་བ་དང་ཧུའུ་ཅིན་ཐའོ་གི་འཆམ་མཐུན་གྱི་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་འཛུགས་སྐྲུན་ཟེར་བ། ད་ལྟའི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་རྨི་ལམ་མངོན་འགྱུར་སོགས་འབོད་ཚིག་འདྲ་མི་འདྲ་ཡོད་ན་ཡང་། དོན་གྱིས་བོད་མི་རིགས་ལ་མཚོན་ན་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་བཅས་རྩ་གཏོར་གཏོང་རྒྱུ་གི་སྲིད་བྱུས་ལ་འགྱུར་བ་མེད་པར་གནས་ཡོད་ཅིང་། ཡང་བོད་གནས་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། ཉེན་ཁ་ཆེ་བོ་དེ་ད་དེང་སང་ག་རེ་ཆགས་ཡོད་རེད་ལབ་ན། ད་སྔོན་མ་དང་མ་འདྲ་བ་གི་གནས་སྟངས་ཤིག་དེ་ད་ལྟ་གི་ད་ཁ་རྩང་དེ་རིང་རྒྱ་ནག་གཞུང་གི་ལག་བསྟར་བྱེད་གོ་ནོ་ཞི་ཅིན་ཕིང་གི་འགོ་ཁྲིད་ཀྱི་འོག་ནས་ལག་བསྟར་བྱེད་གོ་ནོ་གི་སྲིད་ཇུས་གང་དང་གང་ཡིན་པ་ཡིན་ན་མང་ཆེ་བ་མི་མང་གི་བསམ་བློ་དང་མི་མང་གི་འཚོ་གནས་དཔལ་འབྱོར་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་འདིའི་སྒང་ནས་ཁོ་རང་ཚོ་གི་ད་སྔོན་མ་མའོ་ཙེ་ཏུང་དང་མ་འདྲ་བ་མའོ་ཙེ་ཏུང་ཁ་ཐུག་ཡིན་ན་ད་དྲག་ཆས་རང་གི་སྒང་ནས་དྲག་པོ་རང་གི་སྒང་ནས་དམར་གསོད་བཏང་ནས་ཨ་ནི་ཁོ་རང་དབང་སྒྱུར་བྱེད་རྒྱུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ནས། བོད་བརྒྱུད་ནང་བསྟན་དེ་ནི་རྒྱ་ནག་ཅན་དུ་བསྒྱུར་དགོས་རེད་ཟེར་སྦྱོར་བ་ད་ལྟ་དེ་ནི་གཞོན་སྐྱེས་ཀྱི་མི་རབས་ནང་ལ་ཡ་ལྷག་པར་དུ་ད་བོད་པའི་གི་སློབ་ཕྲུག་སློབ་གྲྭ་འགྲོ་བཞིན་པ་ཡིན་པ་ཡིན་ནའི་རེད། ནི་མཐོ་སློབ་འགྲོ་བཞིན་པ་དེ་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་བོད་པའི་བསམ་བློ་སྦྱོར་བ་ད་མི་རིགས་ཀྱི་བསམ་བློ་དེ་དོར་བཅུག་བྱས་ནི་ཏང་གི་བསམ་བློ་ཚོས་ད་ཞི་ཅིན་ཕིང་ཁོ་རང་དང་དམར་ཤོག་ཚོགས་པ་དེ་ག་ཚོད་ཀྱི་ནི་བོད་པ་ལ་ཡ་བཀའ་དྲིན་ཆེན་པོ་ཡིན་མེད། འཚོ་བ་ལ་ཡ་ཕན་ཐོགས་ཡོད་མེད། དེ་འདྲའི་གི་ཅིག་གི་བསམ་བློ་འགྱུར་བ་བཏང་ཡ། མདོར་ན་ཞི་ཅིན་ཕིང་གི་བསམ་བློ་ནི་རྒྱ་ནག་དེ་དབང་ཆ་གཅིག་སྡུད་ཀྱི་ལམ་ནས་དབང་ཆ་ཡོངས་རྫོགས་ཁོ་རང་གི་ལག་ཏུ་འཛིན་ཐབས་བྱེད་བཞིན་པ་རེད་མོད། རྒྱ་ནག་གི་ཚོགས་ཆེན་20་པ་དེ་སྤྱི་ལོ་2022་ཀྱི་ལོ་འཚོགས་གཏན་འཁེལ་ཡོད་པས། ཞི་ཅིན་ཕིང་གི་ལངས་ཕྱོགས་དང་བསམ་བློ་དེ་ཅི་ཙམ་འགྲུབ་ཐུབ་མིན་ནི། སྤྱི་ལོ་2022་ལོ་གི་འགོ་སྟོད་ནས་ཇེ་གསལ་དུ་ཡོང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། བཙན་བྱོལ་དུ་གནས་སྡོད་མཚོ་སྔོན་རྐང་ཚ་ནས་ཡིན་པ་གི་མིང་བརྗོད་འདོད་མེད་མཁན་གྱི་བོད་མི་ཟིག་གིས། རྒྱ་ནག་གཞུང་གིས་མཚོ་སྔོན་པོའི་མཐའ་འཁོར་དུ་ལྕགས་གླང་ཆེན་པོ་ཟིག་བཟོ་འཆར་གྱིས། འབྲོག་ས་སྒོ་བཞག་པ་ཁག་ལས་དབྱར་ས་ཁག་གཡོ་ལེན་བྱེད་རྒྱུའི་འཆར་གཞི་འཐེན་བཞིན་པ་དང་། ཞི་ཅིན་ཕིང་གིས་རྐང་ཚ་ལ་ལྟ་སྐོར་གྱི་རྗེས་རྫོང་གི་མཐའ་འཁོར་དུ་འབྲོག་པ་གྲོང་སྡེ་ཅན་དུ་བསྒྱུར་བཞིན་པ་གི་གྲོང་པ་ཚོར། རྒྱ་ནག་དབུས་གཞུང་གིས་དམིགས་བསལ་ལྟ་སྐྱོང་བྱེད་རྒྱུ་བཤད་ཡོད་པ་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་སྐུ་དབང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ལ་ཡོད་པ་དེ་རྒྱ་གར་གཞུང་གིས་ངེས་པར་དུ་ངོས་ལེན་ཞུ་དགོས་པ་ཧྥ་རན་སི་མི་རིགས་ཡིན་པའི་བོད་གནས་ཉམས་ཞིབ་པ་ཀླའོ་ཌི་ཨར་བི་ལགས་ཀྱིས་ཕྱི་ཟླ་6་པའི་ཚེས་16་ཉིན་དཔྱད་རྩོམ་ཞིག་སྤེལ་བ་དེའི་ནང་གསུངས་འདུག་ཀླའོ་ཌི་ཨར་བི་ལགས་ནི་ཧྥ་རན་སི་མི་རིགས་ཤིག་ཡིན་ཞིང་། རྒྱ་གར་ལྷོ་ཕྱོགས་སུ་ལོ་ངོ་40་ཙམ་རིང་གནས་སྡོད་གནང་མཁན་གྱི་རྩོམ་པ་པོ་དང་ལོ་རྒྱུས་སྨྲ་བ། ལྷག་པར་བོད་ཀྱི་གནད་དོན་ཐད་དམིགས་བཀར་ཉམས་ཞིབ་གནང་མཁན་གྱི་མི་སྣ་ཞིག་ཡིན་པ་རེད། ཁོང་གི་དཔྱད་རྩོམ་དེའི་ནང་རྒྱ་ནག་དམར་ཤོག་གིས་རྒྱ་ནག་གི་འཛིན་སྐྱོང་ལམ་ལུགས་འདི་སྔོན་ཐོན་ཡིན་པའི་རྣམ་པ་བསྟན་ཐབས་བྱེད་པའི་སྐབས་དེར། ཟླ་བ་འགའ་ཤས་སྔོན་བཙན་བྱོལ་ནང་གི་བོད་མི་ཚོས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་ལམ་ནས་འདེམས་ཐོན་ཞུས་ཏེ། དམངས་གཙོའི་ལམ་ལ་ཡང་འཇུག་སྟངས་ཇི་ལྟར་དགོས་མིན་གྱི་བརྡ་ལན་གསལ་པོ་ཞིག་བཏང་ཡོད་པ་གསུངས་འདུག་ད་དུང་ཀླའོ་ཌི་ཨར་བི་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་སྐུ་དབང་ཡོངས་རྫོགས་༸གོང་ས་མཆོག་སྐུ་ཉིད་ལ་ཡོད་པ་ལས། རྒྱ་ནག་གཞུང་ལ་རྩ་བ་ནས་མེད་པ་དེ། རྒྱ་གར་དང་བོད་ཀྱི་ས་མཚམས་ཁུལ་གྱི་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་རྒྱ་གར་གྱི་མི་སེར་ཡིན་པའི་ནང་པ་མང་པོའི་མངོན་འདོད་ཀྱང་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་ཡིག་མི་འདྲ་བ་འགའ་ཤས་ཀྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་རྒྱ་ནག་གཞུང་ལ་ཐེ་གཏོགས་མེད་པ་དང་། དེ་ནི་བོད་མིའི་ཐུན་མོང་མ་ཡིན་པའི་ཆོས་ལུགས་དང་འགྲོ་ལུགས་རང་གི་ཐོག་ནས་ངོས་འཛིན་ཞུ་ཕྱོགས་དེ་ཡིན་པ་གསལ་བ་ལྟར། ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་སུ་གཏན་འབེབས་བྱས་ཟིན་ཡོད་པ་རེད། གཟའ་འཁོར་སྔོན་མར་རྒྱ་ནག་གཞུང་གི་གོ་སྒྲིག་འོག་གསར་འགོད་པ་ཁག་ཅིག་བོད་ཀྱི་རྒྱལ་ས་ལྷ་སར་ཁྲིད་སྐབས། ལྷ་སའི་ནང་གཞུང་གི་དྲིལ་བསྒྲགས་ཀྱི་ཡིག་བྱང་གིས་ཁེངས་ནས་ཡོད་པ་མ་ཟད། སློབ་གྲྭ་དང་ལས་ཁུངས་སོགས་ཚང་མའི་ནང་ཆབ་སྲིད་ཀྱི་སློབ་གསོ་རྒྱ་ཆེ་གཏིང་ཟབ་སྤེལ་བཞིན་ཡོད་པ་གསར་འགོད་པས་དོ་སྣང་བྱུང་འདུག་སྒྲོལ་དཀར་ལགས་ཀྱིས་འདིའི་སྐོར་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་རེད། ཉེ་ཆར་རྒྱ་ནག་གཞུང་གིས་གསར་འགོད་པ་ཁག་ཅིག་བོད་ཀྱི་རྒྱལ་ས་ལྷ་སར་ཁྲིད་ཡོད་ཅིང་། གང་སར་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་འདྲ་པར་དང་ཆབ་སྲིད་ཀྱི་དྲིལ་བསྒྲགས་ཀྱིས་ཁེངས་ནས་ཡོད་པའི་ཐོག་ཆབ་སྲིད་ཀྱི་སློབ་གསོའི་ལས་དོན་གཞི་རྒྱ་ཆེ་རུ་གཏོང་བཞིན་ཡོད་འདུག་དེ་ཡང་གསར་འགོད་པ་བོད་ནང་ཁྲིད་པའི་ཁོངས་སུ་རོའི་ཊར་གསར་འགྱུར་ཁང་ཡང་ཡོད་པ་དང་། གནས་ཚུལ་སྤེལ་བར་གཞིགས་ན། ད་རེས་རོའི་ཊར་གསར་འགྱུར་ཁང་གི་གསར་འགོད་པ་བོད་ནང་ཁྲིད་པ་འདི་དེ་སྔ་མཐོང་དཀའ་བ་ཞིག་ཡིན་པའི་ཐོག་གཞུང་ཕྱོགས་ཀྱི་མི་སྣའི་ལྟ་རྟོག་འོག་བཅར་འདྲི་བྱེད་བཅུག་ཡོད་འདུག་གནས་ཚུལ་ནང་བཀོད་པར། བོད་ཀྱི་རྒྱལ་ས་ལྷ་སར་གང་སར་མཐོང་རྒྱུ་ཡོད་པའི་རྣམ་པ་ཞིག་ནི། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་དེ་མིན་དཔོན་རིགས་ཀྱི་འདྲ་པར་མཉམ་དུ་ཡོད་པ་འདི་ཡིན་ཞིང་། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་སློབ་གསོའི་ལས་འགུལ་གཞི་རྒྱ་ཆེ་རུ་བཏང་སྟེ། བོད་ལ་ཞི་བས་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བར་རྟེན་འབྲེལ་དང་། མུ་མཐུད་བོད་ལ་སྟངས་འཛིན་བྱེད་ཐབས་ཤིག་ཡིན་པ་བརྗོད་འདུག་ཡང་བོད་ནང་གི་གནས་སྟངས་འདིར་ཨ་རིར་ཡོད་པའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་འདི་ལྟར་ངོས་འཛིན་གནང་གི་འདུག། པོ་ཏཱ་ལ་གི་གཡས་གཡོན་དང་ད་གང་ལྟར་ཇོ་ཁང་གི་གཡས་གཡོན་དང་དགོན་སྡེ་ཁག་གི་གཡས་གཡོན་དེ་གའི་ཆ་ཚང་ལ་ཁོང་ཚོས་ཀྱི་ཅིག་ཡི་གེ་ཆེན་པོ་ཞེ་པོ་དེ་འདྲ་སྦྱར་བྱས། རྒྱལ་ཁབ་ལ་ཞེན་ཁོག་དགོས་རེད་ཟེར་ཡས་ལ་སོགས་པ་དང་རྒྱ་ནག་གཞུང་ལ་ཞེན་ཁོག་དགོས་རེད་ཟེར་ཡས་དང་སྣ་མིན་སྣ་ཚོགས་སྦྱར་བཞག་འདུག་བ། དེ་གའི་ག་ཚོད་ཀྱི་མང་ང་སྦྱར་ཡོད་པ་དང་ག་ཚོད་ཀྱི་དྲིལ་བསྒྲགས་ཤུགས་ཆེ་བྱེད་ཀྱི་ཡོད་ནི་དེ་གམ་གྱིས་གང་ལྟར་བོད་པ་ཚོས་ཀྱི་རྒྱ་ནག་གཞུང་ལ་བརྩི་གི་འདུག་བསམ་ཡས་ཀྱི་ཚོར་བ་དེ་ཤུགས་ཆེ་ཡ་ཡོད་པ་སྟོན་གྱི་འདུག་བ། དེ་གི། ཡང་མུ་མཐུད་གནས་ཚུལ་སྤེལ་བའི་ནང་། གཞུང་འབྲེལ་གྱི་མི་སྣའི་ལྟ་རྟོག་འོག་གསར་འགོད་པས་མི་སྣ་ཁག་ཅིག་ལ་བཅར་འདྲི་བྱས་པའི་བརྒྱུད་རིམ་ནང་། གཙུག་ལག་ཁང་གི་དགེ་འདུན་པ་ལྷག་པ་ཞུ་བ་ཞིག་ལ་བསམ་པའི་དབུ་ཁྲིད་སུ་ཡིན་ནམ། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་རེད་དམ་ཟེར་དྲིས་སྐབས། དགེ་འདུན་པ་ཁོང་ནས། ཞི་ཅིན་ཕིང་། ཞི་ཅིན་ཕིང་། ཡང་གསར་འགོད་པས་དངོས་གནས་རེད་དམ་ཟེར་མུ་མཐུད་དྲིས་སྐབས། ང་ར་བཟི་བ་དང་ཆོས་གལ་ཆེ་མི་ངས་རང་དབང་ཐོག་ནས་སྐད་ཆ་དེ་བཤད་པ་ཡིན། བོད་རྒྱའི་གནད་དོན་ཐོག་གི་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། གསར་འགོད་པར་ལན་འདེབས་བྱེད་མཁན་ཚོ་གཞུང་ཕྱོགས་ཀྱིས་སྔ་ས་ནས་བཀོད་སྒྲིག་བྱས་ཡོད་པ་གསུང་གི་འདུག་ད་ངའི་བསམ་པའི་གཙོ་འཛིན་འདི་རྒྱལ་བ་རིན་པོ་ཆེ་ཡིན་ཟེར་ལབ་ཡིན་ན། ཧ་ལམ་སང་ཉིན་གནངས་ཉིན་ཁོང་ལ་ཡང་དྲི་བ་སླེབས་ས་རེད། ག་རེ་བྱས་ནས་ལབ། བྱས་ཙང་ཕ་གིའི་རོའི་ཊར་སོགས་གསར་འགོད་འགྲོ་དུས་འདི་པར་ཆས་མདུན་ལ་སྐད་བཤད་ཉིན་སྔོན་ནས་གྲ་སྒྲིག་རེད། འདི་འགྲོ་སྟངས་རེད་རྒྱ་ནག་ནང་། རོའི་ཊར་གསར་འགྱུར་ཁང་གིས་མུ་མཐུད་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པར་ངོ་རྒོལ་གྱི་ལས་འགུལ་ཐོན་པའི་རྗེས། 1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་ཞིང་། དེ་ནས་བཟུང་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་གྱི་གཞུང་སྟེ་དབུས་བོད་མིའི་སྒྲིག་འཛུགས་བཙུགས་གནང་ཡོད་པ་དང་། རྒྱ་ནག་གཞུང་གིས་ཁ་བྲལ་པ་ཟེར་ཉེས་འཛུགས་ཞུ་གི་ཡོད་པ་མ་ཟད། མ་འོངས་པའི་སྐུའི་ཡང་སྲིད་ཀྱང་རྒྱ་ནག་གཞུང་རང་ཉིད་ཀྱིས་ངོས་འཛིན་ཞུ་རྒྱུ་བརྗོད་བཞིན་ཡོད་ཅེས་གནས་ཚུལ་བཀོད་འདུག་ཡང་༸གོང་ས་མཆོག་ནས་དབུ་ཁྲིད་པའི་བཙན་བྱོལ་སྤྱི་ཚོགས་ནང་དམངས་གཙོའི་ལམ་ཐོག་ལ་བསྐྱོད་བཞིན་ཡོད་པ་དང་། ཟླ་བ་སྔོན་མ་བཙན་བྱོལ་བོད་མིས་དམངས་གཙོའི་ཐོག་འོས་འདེམས་ཞུས་པའི་སྲིད་སྐྱོང་གསར་པས་དམ་འབུལ་གནང་ཡོད། ད་དུང་གསར་འགོད་པ་འདི་རྣམས་ལྷ་སའི་ཉེ་འཁོར་དུ་ཡོད་པའི་ནང་བསྟན་སློབ་གླིང་དུ་ཁྲིད་པའི་སྐབས། རྒྱ་ནག་གཞུང་གི་རྒྱལ་དར་ནང་བསྟན་སློབ་གླིང་གི་ལྷ་ཁང་སྟེང་ལྷབ་ལྷུབ་ཏུ་གཡོ་བཞིན་ཡོད་པ་དང་། སློབ་གླིང་འདིའི་སློབ་སྤྱི་གཞོན་པ་སྐལ་བཟང་དབང་འདུས་ཀྱིས་སློབ་གྲྭའི་ནང་བརྒྱ་ཆ་40་ཙམ་ནི་ཆེད་མངགས་ཆབ་སྲིད་དང་རིག་གནས་སློབ་གསོ་སྤྲོད་བཞིན་ཡོད་པ་བརྗོད་འདུག 当然的话，我们也有讲政治，所以的话，我们 ང་ཚོ་གུང་ཁྲན་དམར་ཤོག་ཚོགས་པའི་འགོ་ཁྲིད་འོག་ང་ཚོས་ཆབ་སྲིད་བཤད་ཀྱི་ཡོད། དེར་བརྟེན། ང་ཚོས་གསོ་སྐྱོང་བྱེད་པའི་ཚད་གཞི་ནི་ཆབ་སྲིད་ཐོག་བློས་འཁེལ་ཆོག་པ་དང་། ཆོས་ལུགས་ཐོག་གྲུབ་འབྲས་ལྡན་པ། ཀུན་སྤྱོད་ལྡན་པ་སོགས་གནད་འགག་ནི་ནུས་པ་ཐོན་པའི་མི་སྣ་གསོ་སྐྱོང་བྱེད་ཀྱི་ཡོད་ཅེས་གསར་འགོད་པར་བརྗོད་འདུག་ཡང་དབྱིན་ཡུལ་དུ་ཡོད་པའི་ཉམས་ཞིབ་པ་རོ་བྷར་བྷར་ནེཊ་ནས། གལ་སྲིད་ཁོ་ཚོས་ཆབ་སྲིད་ཐོག་བཀའ་བརྩི་དང་ལེན་མ་ཞུས་པ་ཡིན་ཚེ། ཁོ་ཚོ་གྲྭ་བཙུན་བྱེད་པར་དཀའ་ངལ་འཕྲད་རྒྱུ་རེད། ཁོ་ཚོས་ཆབ་སྲིད་ཐོག་རྣམ་འགྱུར་འདི་འདྲ་ཞིག་སྟོན་དགོས་ཀྱི་ཡོད་ལ། གཞུང་ཕྱོགས་ནས་མི་འདི་ཚོ་གསོ་སྐྱོང་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པ་དང་ཁོ་ཚོའི་བློ་དང་མཐུན་པའི་བོད་བརྒྱུད་ནང་བསྟན་གྱི་ནང་པ་ཞིག་ཡོང་བའི་རེ་བ་དང་སྦྱོང་བརྡར་སྤྲོད་བཞིན་ཡོད་པ་བརྗོད་འདུག་ད་དུང་གསར་འགོད་པ་རྣམས་སློབ་གྲྭ་ཞིག་ལ་ལྟ་སྐོར་དུ་ཁྲིད་ཡོད་ཅིང་། སྐབས་དེ་དུས་འབྲེལ་ཡོད་མི་སྣ་ཞིག་གིས་བརྗོད་པར། 青少年是在中国共产党的领导下茁壮成长。 59་ལོར་བཅིངས་འགྲོལ་བཏང་པའི་རྗེས། ལོ་ཆུང་བྱིས་པ་ནི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་འོག་འཚར་ལོངས་བྱུང་པ་ཞིག་ཡིན་པས། ང་ཚོའི་བྱིས་པ་ཚོས་དམར་ཤོག་གི་བཀའ་དྲིན་དྲན་ནས་དམར་ཤོག་གི་ཁ་ལ་ཉན་དགོས་པ་དང་། དམར་ཤོག་གི་རྗེས་སུ་བསྐྱོད་ནས་མཛེས་སྡུག་ལྡན་པའི་བོད་གསར་སྐྲུན་བྱེད་དགོས་ཅེས་ངོ་སྤྲོད་བྱས་ཡོད་འདུག་ཡང་ད་ལྟ་བོད་ནང་དམ་དྲག་བྱེད་སྟངས་གསར་པ་ལག་བསྟར་བྱེད་བཞིན་ཡོད་པའི་སྐོར། བོད་རྒྱའི་གནད་དོན་གྱི་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ནས་ངོ་སྤྲོད་གནང་གི་འདུག་གྲི་དང་མེ་མདའ་མེད་པའི་དམ་དྲག་བྱེད་ཀྱི་འདུག་འདི་ག་རེ་ཟེར་དགོས་རེད་ཟེར་ན། ད་ཁོང་ཚོ་ལ་ད་ལུས་རྩལ་གྱི་རྣམ་པའི་ཐོག་ནས་ཆབ་སྲིད་ཀྱི་སློབ་གསོ་སྤྲད་ཡ། ད་འདི་མིའི་སེམས་ལ་ཡ་དཔེ་དཀའ་ངལ་བཏང་གི་ཡོད་རེད་པ་གཅིག་ཨ་ནི་གཉིས་པ་འདི་ཚན་རིག་ལག་རྩལ་ལ་བརྟེན་བྱས་ཐག་བཅད། འདུག་བལྟས་ན་གཅིག་ཁྲ་ཁྲ་ཧྲིག་ཧྲིག་རེ་བྱས་པས་མ་གཏོགས་དོན་དག་ལ་ད་ག་ས་གང་ལ་པར་ཆས་བཙུགས། འོ་ད་དུ་བ་ཡ་འཛུལ་ས་འདི་འདྲ་ལ་ཡ་པར་ཡོད་པའི་ངོ་སྤྲོད་མིང་བྱང་འདི་འདྲས་བརྡར་བྱས་མི་འདི་ལོ་རྒྱུས་རྩད་གཅོད་བྱེད་ཡ། ད་འདིའི་སྒང་ལ་ཡ་ཁྲིམས་དང་ལམ་ལུགས་ཀྱི་ཐོག་ནས་དམ་དྲག་བྱེད་ཡ། ད་འདི་གས་འདི་སྔར་མ་བྱས་པའི་དམ་དྲག་བྱེད་སྟངས་ཀྱི་གསར་པ་ཞིག་རེད་ཁོང་ཚོ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བཞིན་ཡོད་པའི་སྐྱོན་བརྗོད་འདིར་རྒྱ་ནག་གཞུང་གིས་ཁས་ལེན་བྱེད་ཀྱི་མེད་པ་སོགས་རོའི་ཊར་གསར་འགྱུར་ཁང་གི་གནས་ཚུལ་ནང་བཀོད་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཁེ་ན་ཌའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་ཕྱི་ཟླ་6་པའི་ཚེས་14་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གདན་ཞུས་ཀྱིས་དྲ་ལམ་ཐོག་ནས་བོད་ཀྱི་ཉིན་མོ་ཞེས་པ་ཞིག་སྲུང་བརྩི་ཞུས་ཤིང་། སྐབས་དེར་ཁེ་ན་ཌའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་བོད་མིའི་སྒྲིག་འཛུགས་དང་ལྷན་མཉམ་ལས་དང་ལས་དོན་ཆེད་འབྲེལ་བ་བཟང་པོ་ཡོང་བའི་རེ་བ་ཆེན་པོ་གནང་གི་ཡོད་པ་གསུངས་འདུག་ད་དུང་ཁོང་གིས་འཐུས་མི་གཞན་གྱི་སྐུ་ཚབ་མཚོན་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། དྲ་ཐོག་གི་ཚོགས་འདུ་དེའི་ཐོག་ཁེ་ན་ཌའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་དང་། ཡང་གྲོས་ཚོགས་འཐུས་མི་གྷར་ནེཊ་ཇེ་ནི་ཡོས་ལགས། ཡང་གྲོས་ཚོགས་འཐུས་མི་ཇེམ་སི་མེ་ལོ་ནི་ལགས། ས་གནས་གྲོས་ཚོགས་ཀྱི་འཐུས་མི་བོད་རིགས་དཀར་པོ་ཆེ་བུ་ཁྲིད་ལགས་སོགས་ནས་ལྷན་ཞུགས་གནང་ཡོད་པ་རེད། དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་དྲ་ལམ་ཐོག་བཀའ་མོལ་ལྷུག་པོ་བྱུང་བ་དང་། ཉེ་བའི་འབྱུང་འགྱུར་གྱི་ནང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དངོས་སུ་ཁེ་ན་ཌར་ཕེབས་ནས་ངོ་མཇལ་ཞུ་རྒྱུའི་མངོན་འདོད་ཡོད་པ་གསུངས་འདུག། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་རྒྱ་གར་ནང་བྱུང་དང་འབྱུང་བཞིན་པའི་སྐབས། མི་མང་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བཞིན་ཡོད་ཅིང་། སྤྱི་ཚོགས་ཀྱི་དཀའ་སྡུག་སེལ་ཆེད་རྒྱ་གར་ནང་གི་གདན་ས་ཁག་དང་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པའི་མཚན་ཐོག་ནས་རོགས་རམ་ཞབས་འདེགས་ཤུགས་ཆེ་བསྒྲུབས་གནང་བཞིན་ཡོད་ཅིང་། ཐེངས་འདིའི་ལས་རིམ་གྱི་ནང་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ལམ་སྟོན་འོག་ཌེ་ར་ལྡུན་ཉེ་འཁོར་ས་གནས་ཀྱི་བོད་མི་ཚོར་སྔོན་འགོག་སྨན་ཁབ་རིན་མེད་ཐོག་སྦྱོར་སྤྲོད་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཕྱི་ལོ་2021ལོའི་ཟླ་བ་6པའི་ཚེས་15ཉིན་དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ལམ་སྟོན་བཞིན། ས་སྐྱ་སྒྲོལ་མ་ཕོ་བྲང་གི་མཐུན་འགྱུར་འོག་བདེ་སྐྱིད་གླིང་དུ་རང་ལོ་18ནས་44བར་གྱི་མི་མང་རྣམས་ལ་རིན་མེད་ཐོག་སྔོན་འགོག་སྨན་ཁབ་རྒྱག་འགོ་བཙུགས་གནང་སྟེ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་གི་དགོངས་བཞེད་ལ་ཨ་ནི་ང་ཚོ་ལྡེ་ར་ལྡུན་ཨུ་ཏར་ཁཱནྡ་མངའ་སྡེ་ལ་བཞུགས་མཁན་བོད་པ་དགུང་ལོ་18ནས་44མང་ང་ཆེ་ཕོན་ཆེ་ག་ཚད་གང་མང་མང་ཅིག་ལ་ཨ་ནི་སྨན་ཁབ་དེ་རག་ན་དགོངས་ནས་ཨ་ནི་ད་ནས་དེ་འདྲས་བྱས་ནས་དེ་སི་པོན་སར་གནང་བ་རེད་ལོ། ཁབ་དེ་ས་ཆ་གཅིག་ལ་བརྒྱབ་པ་ཡིན་ན་ཁོང་ཚོ་ཐག་རིང་པོ་ནས་ཡོང་ཡག་འདི་དཀའ་ངལ་ཡོད་པ་གཅིག་བྱས། ཨ་ནི་ས་ཆ་གཅིག་ལ་མི་མང་པོ་འཛོམས་དུས་ཡང་འདི་ཞེད་སྣང་དང་སེམས་ཁྲལ་འདི་ཡོད་དུས་ཙང་ལ་ང་ཚོ་ས་ཆ་ཁ་ཁ་ཤས་ཅིག་ལ་བྱས་ན་ཁོང་ཚོ་ལས་ལས་སླ་བྱས་བྱས་ན་བསམ་སོང་། ག་ཚད་ལས་སླ་ཡོད་ནའི་ཨ་ནི་ཁོང་ཚོ་ཁབ་ཡང་མང་ང་རྒྱབ་ཀྱི་རེད་བསམ་ནས་ཨ་ནི་དེ་འདྲས་ད་ནས་གྲ་སྒྲིག་དེ་འདྲས་ཅིག་གནང་བ་རེད་ལོ། ཐེངས་འདིར་སྨན་ཁབ་དེ་བཞིན་ཉིན་གྲངས་ལྔ་དྲུག་ཙམ་གྱི་རིང་བདེ་སྐྱིད་གླིང་གཙོས་ལྡེ་ར་ལྡུན་ཁུལ་དང་སུར་མོ་རྫོང་ཁོངས་ཀྱི་ས་ཚིགས་ཁག་བགོས་ཀྱི་མི་མང་རྣམས་ལ་རིན་མེད་དུ་རྒྱག་རྒྱུ་ཡིན་པ་རེད་འདུག། སྔོན་འགོག་རྒྱག་ཡག་གི་ཨ་ནི་བདག་མོ་སྐུ་ཞབས་ལགས་ཀྱིས་འདི་འདྲའི་ཨ་ནི་ཅིག་བཀའ་འཁྲོལ་གནང་སོང་། མི་500ཙམ་ཞིག་ལ། དེའི་དམིགས་ཡུལ་བཟོ་འདྲ་པོ་དེ་ད་ང་ཚོ་མུ་མཐུད་ནས་བསྡད་དགོས་དུས་ག་ནི་རྒྱ་གར་ཚོ་གིས་ཅིག་ང་ཚོ་བོད་མི་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་དང་བོད་པའི་མི་ལ་ཨ་ནི་ཅིག་ཆེ་མཐོང་དང་ཨ་ནི་ཅིག་དགའ་པོ་ཡོང་བའི་ཆེད་དུ། འོ་དེ་འདྲའི་ཆེད་དུ་ང་ཚོས་ཀྱི་དམིགས་ཡུལ་འདི་ཟིན་ནས་ཨ་ནི་ཁོང་རང་ཚོ་ལ་ཡ་མཐུན་འགྱུར་རྒྱག་ཡག་གི་བདག་མོ་སྐུ་ཞབས་ལགས་བཀའ་འཁྲོལ་གནང་སོང་། རྩ་བའི་རྒྱ་གར་ནང་ལོ་18ཡན་གྱི་མི་མང་རྣམས་ལ་འདས་པའི་ཟླ་བ་གཅིག་གོང་ནས་འགོག་ཁབ་རྒྱག་འགོ་བཙུགས་ཟིན་ཡོད་ནའང་། སྨན་ཁབ་འདང་ངེས་མེད་པའམ་གང་ལྟར་ད་བར་བོད་པའི་སྤྱི་ཚོགས་ཁྲོད་རག་ཁག་པོ་ཡོད་པ་དང་། ལྷག་པར་དུ་ལྡེ་ར་ལྡུན་ཁུལ་གྱི་བོད་པའི་གཞིས་སྒར་ཁག་ལ་ད་བར་སྔོན་འགོག་སྨན་ཁབ་རག་ཐུབ་མེད་སྟབས། ད་ལན་ས་སྐྱ་སྒྲོལ་མ་ཕོ་བྲང་གི་ངོས་ནས་མཐུན་འགྱུར་གནང་བ་འདི་ནི་མི་ཡི་ཚེ་སྲོག་ཤོར་གྱི་ཡོད་དུས་ཧ་ཅང་རླབས་ཆེན་གྱི་ལས་གཞི་ཅིག་རེད་ཅེས་མི་མང་ཁག་ཅིག་གིས་བསམ་ཚུལ་འདི་ལྟར་ཤོད་ཀྱིན་འདུག། མི་གི་ཚེ་སྲོག་སྐྱོབ་མཁན་གྱི་ད་ཚེ་སྲོག་སྐྱོབ་ཡག་གི་དུས་ཆེན་ནི་ད་གནད་འགག་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དཔལ་ས་སྐྱ་སྒྲོལ་མ་ཕོ་བྲང་འདྲ་བོ་ཞིག་ན་ད་ང་ཚོ་གི་ས་གནས་འདི་ས་གནས་ཀྱི་བོད་པ་ཡོངས་སུ་རྫོགས་པ་ལ་དུས་ཆེན་ད་སྨན་ཁབ་སྔོན་འགོག་ཁབ་དེ་བརྒྱབ་ཅིག་ད་ཚང་མ་ལ་དུས་ཆེན་བཀའ་དྲིན་ང་ཚོ་ལ་བཀའ་དྲིན་བསྐྱངས་དང་བསྐྱངས་བཞིན་པ་རེད། ད་ཐོག་མ་དེ་ལ་ད་ཁབ་དེ་རག་ནས་དཔེ་དགའ་བོ་བྱུང་ཟེར་ར། ཁ་ཅིག་ན་ན་ད་རྗེས་ནས་ང་ཚོ་མཐོ་སློབ་ལ་འགྲོ་དུས་ཙམ་པ་ལ་ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་འགྲོ་ཡ་དང་ཕ་མ་དེ་ཚོ་ལ་སེམས་ཁྲལ་མེད་པ་བྱས་ར། ཁ་ཅིག་ན་ན་ད་ཁབ་དེ་ང་ཚོ་ན་ཚ་གང་ག་ལ་ད་ཚང་མ་ད་བཀག་ཐུབ་མ་རེད་དེ། ཡིན་པ་ཡིན་ནའི་ད་ག་ལ་གང་འཚམ་ཅིག་ང་ཚོ་ལ་ན་ཚ་དེ་ཡོང་སླེབས་ལས་བཀག་གི་ཡོད་དུས་ཙམ་པ་ལ་བྱས་ཙང་འདི་དགའ་བོ་བྱུང་སོང་། སྤྱིར་བཏང་ཐེངས་འདིར་བོད་པ་དང་རྒྱ་གར་ཡུལ་མི་བསྡོམས་མི་གྲངས་2500ལྷག་ཙམ་ཞིག་ལ་རིན་མེད་ཐོག་སྨན་ཁབ་རྒྱག་རྒྱུ་ཆགས་ཀྱི་ཡོད་པ་རེད་འདུག། སྨན་ཁབ་དེ་ཡང་ཀོ་བི་ཤིལ་ཞེས་པ་དེ་ཡིན་པ་དང་། སྨན་ཁབ་རེ་ལ་ཧིན་སྒོར་850ཙམ་བྱས་ཏེ་ལྡེ་ར་ལྡུན་སི་ནེ་གི་སྨན་ཁང་ནས་མངགས་ཉོ་བྱས་ཡོད་པ་རེད་འདུག། ཡང་དཔལ་ས་སྐྱའི་གདུང་སྲས་སྐུ་གཞོན་མཆོག་དང་བདག་མོ་མཆོག་རྣམ་གཉིས་ཀྱིས་འཛིན་སྐྱོང་གནང་བཞིན་པའི་ས་སྐྱ་གཙུག་ལག་སློབ་གཉེར་ཁང་གི་གོ་སྒྲིག་འོག་ལྡེ་ར་ལྡུན་ཁུལ་གྱི་ས་སྐྱའི་དགོན་མ་ལག་དང་བཅས་པ་དང་། གཞིས་སྒར་ཁག་ཅིག་གི་མི་མང་། དེ་བཞིན་རྒྱ་གར་ཡུལ་མི་བཅས་རང་ལོ་18ནས་44བར་གྱི་མི་མང་ཁྱོན་1000ལྷག་ཙམ་ལ་རིན་མེད་ཐོག་སྔོན་འགོག་སྨན་ཁབ་མཐུན་འགྱུར་རོགས་རམ་གནང་ཡོད་འདུག། རྒྱ་གར་ལྷོ་ཕྱོགས་སེ་ར་བྱེས་སྨད་གཉིས་དང་རྣམ་གྲོལ་གླིང་གཙོས་པའི་དགོན་སྡེ་གྲྭ་ཚང་ཁག་ནས་སོ་སོའི་ཁྱབ་ཁོངས་དགེ་འདུན་པ་རྣམ་པའི་ཐོག་སྦེལ་ཀོབ་བོད་མིའི་གཞིས་སྒར་སོགས་ཀྱི་མི་མང་རྣམས་ལ་རིན་མེད་སྨན་ཁབ་མཐུན་འགྱུར་གནང་ཡོད་ཅིང་། དེ་དང་ཕྱོགས་མཚུངས་འབྲས་སྤུངས་དང་དགའ་ལྡན་དགོན་བཅས་ནས་སོ་སོའི་ཁྱབ་ཁོངས་དགེ་འདུན་པ་རྣམས་དང་བཙུན་དགོན་ཁག་ཅིག་བཅས་ལ་མཐུན་འགྱུར་རོགས་རམ་གནང་ཡོད་འདུག། དེ་བཞིན་རྫོང་སར་མཁྱེན་བརྩེ་རིན་པོ་ཆེའི་བཀའ་དགོངས་ལམ་སྟོན་ལྟར་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་དང་། རིན་པོ་ཆེ་ཡི་ཚོགས་པ་གཞོན་ནུ་དོན་གྲུབ་གཉིས་མཉམ་འབྲེལ་གྱིས་སྦི་རི་དང་ཅོན་ཏ་ར་ས་གནས་ཀྱི་གཞིས་དགོན་གཉིས་ཀྱི་སེར་སྐྱ་མི་མང་དང་། སློབ་གྲྭ་ཁག་གི་དགེ་ལས་སློབ་མ་རྣམས་ལ་རིན་མེད་ཐོག་སྨན་ཁབ་ཀྱི་མཐུན་འགྱུར་གནང་ཡོད་པ་དང་། ཡང་མཁའ་འགྲོ་རིན་པོ་ཆེ་མཆོག་གི་ལམ་སྟོན་དང་མཐུན་འགྱུར་འོག་བཀྲ་ཤིས་ལྗོངས་ཀྱི་སྐྱ་སེར་མི་མང་རྣམས་ལ་སྨན་ཁབ་རིན་མེད་དུ་བརྒྱབ་ཡོད་པ་རེད་འདུག། ལྡེ་ར་ལྡུན་རྟེན་གཞི་བྱས་པའི་བཀའ་བརྒྱུད་ནང་བསྟན་མཐོ་སློབ་ཀྱི་ངོས་ནས་འདི་གའི་དགོན་པའི་ཁྱབ་ཁོངས་དགེ་འདུན་པ་ཡོངས་ལ་སྨན་ཁབ་བརྒྱབ་ཟིན་ཡོད་འདུག། རྡ་རམ་ས་ལ་ཁུལ་གྱི་བོད་མི་ཚོར་བདེ་ལེགས་སྨན་ཁང་ནས་རིན་མེད་ཐོག་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་རྒྱག་འགོ་བཙུགས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་6་པའི་ཚེས་12་ཉིན་ནས་བཟུང་བཞུགས་སྒར་རྡ་སའི་དམག་རྒན་ཉིན་སློབ་ཏུ་བདེ་ལེགས་སྨན་ཁང་གི་མཐུན་འགྱུར་བཀོད་སྒྲིག་འོག་རྡ་ས་ཁུལ་གྱི་བོད་མི་ཚོར་རིན་མེད་ཐོག་སྔོན་འགོག་སྨན་ཁབ་རྒྱག་འགོ་ཚུགས་སོང་ལ། སྐབས་དེར་བདེ་ལེགས་སྨན་ཁང་གི་འགན་འཛིན་དང་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས། དེ་རིང་མི་གྲངས་100་ཡོད་པའི་ཁྲོད་གཙོ་བོ་ལོ་ན་40་ཡན་དང་ཕྲུ་གུ་ཡོད་པའི་ཨ་མ། དབང་པོ་སྐྱོན་ཅན། དགེ་རྒན། ཏོག་དབྱིབས་རིམས་ནད་ཐད་མདུན་སྐྱོད་བྱེད་མཁན་ལས་བྱེད་སོགས་ལ་རྒྱག་གི་ཡོད་སྐོར་གསུངས་སོང་། ཏོག་དབྱིབས་སྔོན་འགོག་གི་ཁབ་རྒྱག་ཡག་གི་འགན་དེ་ང་ཚོས་འཁྱེར་བྱས། གང་ལྟར་རྡ་རམ་ས་ལ་མི་མང་ལ་ཡ་རིན་མེད་ཐོག་ནས་ང་ཚོ་རྒྱག་ཡག་ལ་ཡ་འབད་བརྩོན་དང་དེ་གའི་ཚང་མ་བང་དེ་ཆ་ཚང་བསྒྲིགས་ཚར་ཡིན། ད་རིང་ནས་བཟུང་བྱས་ད་དེ་ལས་ཀ་འགོ་བཙུགས་བཙུགས་བཙུགས་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། མཐའ་མ་ང་ཚོ་རྒྱ་གར་གཞུང་ནས་སྨན་ཉོ་ཡ་མ་རག་ནས། སྨན་ཉོ་ཡ་མ་རག་ནས་ཕོར་ཊིས་ནས་ང་ཚོ་སྨན་ཁོང་ཚོ་ལ་པེ་ཤ་སྤྲད། ཁོང་ཚོ་ཡར་ཡོང་རྡ་རམ་ས་ལ་མི་མང་ལ་རྒྱབ་ཡག་གི་ལས་རིམ་འདུག་འགྲོ་བསྡད་ཀྱི་རེད། མ་གཏོགས་ཅིག་ད་ལྟ་ང་ཚོ་རྒྱ་གར་གཞུང་ནས་བདེ་ལེགས་སྨན་ཁང་ཁབ་རྒྱབ་ཆོག་གི་རེད། སྒེར་གྱི་སྨན་ཁང་གི་ཐོག་ནས་ཁབ་རྒྱག་ཆོག་གི་རེད། ནས་ཁབ་རག་གི་མ་རེད། གཞན་ཡང་མི་མང་ཁག་ཅིག་ལ་བཀའ་འདྲི་ཞུས་པར་མང་པོ་ཞིག་གིས་སྔོན་འགོག་ཁབ་རིན་མེད་དུ་ཐོབ་པར་དགའ་ཚོར་བྱུང་སྐོར་དང་། ཡང་ཁག་ཅིག་གིས་སྔོན་འགོག་ཁབ་བརྒྱབ་པ་ཡིན་ན་འགྲུལ་བཞུད་སོགས་ཀྱི་སྐབས་སུ་ཕན་ཐོགས་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་སོང་། ཕྲུ་གུ་ཡོང་རྒྱུ་ཡིན་ནའི་མ་རྒྱག་ལབ་འདུག་འོ་དེ་བྱས་ད་ལྟ་བར་དུ་བརྒྱབ་མེད། ཨ་ནི་དེ་རིང་ད་གོ་སྐབས་དེ་ལ་ཡང་ཁོ་ཚོ་ཕྲུ་གུ་ལ་འོ་མ་སྤྲད་མཁན་དེ་ཡིན་ན་ཁབ་རྒྱག་ག་ཤོག་གསུངས་སོང་། དེ་བྱས་ཡང་དེ་རིང་དེ་ལ་སླེབས་པ་ཡིན། གཅིག་ད་ཚོ་ཊེ་ཝལ་འགྲོ་དུས་ཊེ་ཝལ་འགྲོ་གི་རེད་བ། ཊེ་ཝལ་འགྲོ་དུས་ནི་འདི་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ག་ཅི་ལབ་ན་ད་ལྟ་འདི་ཝེག་སིན་ད་ལྟ་ངས་ཚར་དང་པོ་དེ་ང་རྒྱག་ཚར་ན་ངས་ཊེ་ཝལ་ག་པར་འགྲོ་སོང་ནས་ནི་ང་ལ་ཏོག་ཙམ་ག་ལབ་བ་ཅིག་མི་དེ་ཚོ་གིས་ཅིག་ག་པར་འགྲོ་ནས་ད་ཅིག་མགྲོན་ཁང་ཞིག་སླེབས་པ་རེད་ཅེས་ནས་ཤོག་གུ་ཅིག་ཕྱིས་ཤིག་སླེབས་ཀྱི་འདུག་བ། ཟླ་འདིའི་ཕྱི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ལས་དོན་ཚོགས་ཆུང་གི་རྒྱུན་ལྡན་གསར་འགོད་གསལ་བསྒྲགས་དང་། ད་ལྟའི་ཆར་བོད་མི་གྲངས་26451་ལ་ཏོག་དབྱིབས་འགོག་ཁབ་དང་པོ་ཐོབ་ཡོད་པ་དང་། མི་གྲངས་13429་ལ་འགོག་ཁབ་གཉིས་པ་ཐོབ་ཡོད་པ་དང་། དེ་བཞིན་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་གི་ཁྲོད་ནས་ཧི་མ་ཅལ་ཁུལ་དུ་འགོག་ཁབ་བརྒྱབ་མེད་པའི་གྲངས་འབོར་དེ་མཐོ་ཤོས་ཡིན་པ་དང་། འབྱུང་འགྱུར་ཟླ་བ་གཅིག་ནང་རྒྱ་གར་ནང་གི་བོད་མི་ཚང་མར་འགོག་ཁབ་རྒྱག་ཐུབ་པ་བྱ་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་སྐོར་བརྗོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་དང་པར་བ་བསྟན་འཛིན་ལག་མོ་གཉིས་ནས། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་གླིང་ལུང་ཆོས་འཁོར་གླིང་ནས་རྒྱ་གར་ནང་གི་བོད་མིའི་ནད་ཡམས་སྨན་བཅོས་མཐུན་རྐྱེན་སྦྱོར་སྤྲོད་ཆེད་ཧིན་སྒོར་འབུམ་72་ཙམ་རོགས་རམ་གནང་འདུག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་བར་དུ་རོགས་རམ་ཁག་རྒྱ་སྒོར་མོ་འབུམ་72་ཙམ་ཞིག་ཁས་ལེན་ཞུས་པ་དང་། དེ་གས་དེ་གང་ལ་གང་འཚམ་ཞིག་ཕར་བཏང་ཚར་བ་རེད། ལྷག་མ་ཏོག་ཙམ་ཅིག་ཡོད་རེད། དེ་གས་དེ་ཡང་ཕར་མགྱོགས་པོ་བཏང་ཡ་ཡིན། དབྱིན་ཡུལ་ནང་རྟེན་གཞི་བྱས་པའི་གླེ་ལུང་དགེ་རྩ་ཚོགས་པས་ད་ལྟ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་གནང་བཞིན་ཡོད་པ་རེད་འདུག་དེ་ཡང་ཉེ་བའི་ཆར་རྒྱ་གར་ནང་དུ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གཉིས་པའི་འོག་རིམས་ནད་ཕོག་མཁན་ཧ་ཅང་མང་པོ་ཆགས་ཡོད་པ་དང་། ནད་པ་རྣམས་ལ་སྨན་ཁང་ནང་ཉལ་ཁྲི་མི་རག་པ། དེ་བཞིན་ནད་པར་ཨོག་སི་ཇན་འམ་སྲོག་རླུང་མི་འདང་བ་སོགས་ཀྱི་རྐྱེན་གྱིས་ཉིན་རེའི་མི་སྟོང་ཕྲག་མང་པོ་འདས་གྲོངས་སུ་འགྱུར་བཞིན་པའི་ཆེས་ཛ་དྲག་གི་གནས་སྟངས་ཁྲོད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་གཙོ་བྱས་པའི་འབྲེལ་ཡོད་རྣམས་ཀྱིས་ནུས་ཤུགས་གང་ཡོད་འདོན་བཞིན་པའི་ཐོག་ལ། བོད་མི་སྒེར་དང་ཡང་ཚོགས་པ་ཁག་ཅིག་ནས་ཀྱང་ནད་ཡམས་ཀྱི་ཉེན་ཁར་མ་ལྟོས་པར་ནད་པར་བདག་སྐྱོང་གནང་རྒྱུ་དང་ཞལ་ལག་སྐྱེལ་རྒྱུ། དེ་བཞིན་ས་ཁོངས་གཙང་མ་བཟོ་རྒྱུ་དང་ཟས་སྦྱིན་སོགས་ཀྱིས་མཚོན་པའི་སྤྱི་ཚོགས་ཞབས་ཞུ་སྒྲུབ་བཞིན་པའི་ཁྲོད། གླེ་ལུང་དགེ་རྩ་ཚོགས་པས་བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་མང་ཚོགས་ལ་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་སྦྱིན་བདག་གནང་བ་ཙམ་མ་ཟད། ཡང་ད་ལྟ་རྒྱ་གར་ནང་སྨན་པ་དང་སྨན་ཞབས་པའི་ཛ་དྲག་གི་དགོས་མཁོ་ཡོད་བཞིན་པའི་དུས་འདིར། སྨན་པ་དང་སྨན་ཞབས་པ་སོགས་ཀྱི་གླ་ཕོགས་སྦྱིན་བདག་སོགས་གོ་སྒྲིག་གནང་འདུག་གླེ་ལུང་དགེ་རྩ་ཚོགས་པ་ལ་ཡ་ལྷག་བསམ་བྱས་བྱས་ལས་འགུལ་ཅིག་ཡོད་རེད། སྔོན་མ་ནས་རོགས་པ་འདྲ་བོ་ཏིས་ཏིས་ཞུས་བསྡད་ཀྱི་ཡོད་རེད། འོ་དེ་གི་བརྒྱུད་བྱས་ད་རེས་འདུག་སེ་བྱས་ནས་ཞབས་ཕྱི་ཞུ་ཡག་གི་འབད་བརྩོན་ཞུས་པ་ཡིན། ད་རོགས་རམ་ནི་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་དང་། མྱུར་སྐྱོབ་རླངས་འཁོར། དེ་ནང་བཞིན་གྱི་སོལ་རླངས། ལྕགས་མདོང་ལ་སོགས་པ་དགོས་མཁོ་ཡོད་རིགས་དེ་ཚོ་རོགས་པ་བྱས་པ་དང་། དེའི་སྒང་ལ་ཛ་དྲག་གི་སྨན་པ་གཉིས་དང་སྨན་ཞབས་པ་དྲུག་ཙམ་ཅིག་ལ་གསོལ་ཕོགས་འདུག་སེ་ཕུལ་བ་ཡིན། དེ་ཡང་གླེ་ལུང་ཆོས་འཁོར་དགེ་རྩ་ཚོགས་པ་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཕྱི་ལོ་2000་ལོར་སྐྱབས་རྗེ་གླེ་ལུང་རིན་པོ་ཆེ་མཆོག་ནས་དབུ་བརྙེས་ཤིང་། ཚོགས་པའི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ནང་ཆོས་དང་རིག་གཞུང་མང་ཚོགས་ཁྲོད་གོ་རྟོགས་སྤེལ་རྒྱུ་དང་། སྒོམ་ཉམས་ལེན་དང་ནང་པའི་གྲྭ་བཙུན་རྣམས་ལ་དཔལ་འབྱོར་གྱི་མཐུན་འགྱུར་བརྒྱུད་བོད་ཀྱི་ནང་ཆོས་གོང་འཕེལ་གཏོང་རྒྱུ་དང་། དེ་བཞིན་ཉམ་ཐག་དང་ནད་པ། དཔལ་འབྱོར་གྱི་དཀའ་ངལ་འཕྲད་བཞིན་པ་སོགས་བོད་ནང་གི་བོད་མིའི་ཤེས་ཡོན་གོང་འཕེལ་གཏོང་ཆེད་ཚོགས་པ་དེ་བཙུགས་ཡིན་པ་རེད་འདུག་ཡང་རིན་པོ་ཆེ་མཆོག་གིས་ད་ལྟའི་ཆར་རྒྱ་གར་ནང་གི་ཛ་དྲག་གནས་སྟངས་ཆེད་རྒྱ་གར་སྒོར་མོ་འབུམ་72་ཙམ་མཐུན་འགྱུར་རོགས་རམ་ཞུས་ཐུབ་བྱུང་ཡོད་པ་དང་། ཁྱོན་འབུམ་86བར་རོགས་རམ་ཞུ་ཐུབ་པའི་རེ་བ་གནང་གི་ཡོད་པ་ནི། འདི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་ཀྱི་ཡོད་པ་མཚོན་ཆེད་ཡིན་པ་འདི་གར་འགྲེལ་བརྗོད་གནང་སོང་། ད་ད་ལྟའི་ཆ་ལ་ང་ཚོའི་འཆར་གཞི་ལ་ཡ། རྒྱ་སྒོར་མོ་འབུམ་86རྒྱལ་བ་རིན་པོ་ཆེ་གི་དགུང་གྲངས་དང་མཐུན་པ་ཅིག་བཟོས་བྱས་ཕ་གིར་རོགས་རམ་ཞུ་རྒྱུ་དང་། ཨ་ནི་ལོ་འདིའི་ནང་ལོགས་ལ་ཡ་ང་ཚོས་ཆོས་དང་ཟང་ཟིང་མི་འཇིགས་པའི་སྦྱིན་པ་ལ་སོགས་པ་མང་པོ་ཞིག་བྱས་ཡོད་རེད། དེ་རྗེས་དེ་དགེ་རྩ་ཐམས་ཅད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས་ཨ་ནི་ཁོང་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་དང་དེ་ནང་བཞིན་གྱི་དགོངས་བཞེད་ལྷུན་གྱིས་གྲུབ་ཡས་ཀྱི་ཆེད་དུ་ང་ཚོས་བསྔོ་བ་ཞུ་ཡ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2016ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཡུ་རོབ་སྦེལ་ཇམ་ཁུལ་དུ་བོད་མི་རྣམས་ལ་བཀའ་སློབ་སྩལ་བའི་སྐབས། རྒྱུན་དུ་བོད་མི་རྣམས་ཡ་རབས་སྤྱོད་བཟང་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། བོད་མིའི་མི་དགོས་བཅས་བྱས། ཅིག་སུད་སི་ནང་བཞག་བཞག་ནས་འགོ་སྟོད་ད་ཐོག་མར་ཅིག་དངོས་གནས་ཅིག་དེ་བོད་མི་བོད་ཀྱི་ལས་ཀ་སྤྲད་མཁན་གྱི་ཅིག་བཟོ་གྲྭའི་སྦྱིན་བདག་དེ་ཚོ་གྲས་ཀྱིས་བོད་པ་ཟེར་ལབ་དུས་བསྔགས་བརྗོད་བྱེད་ས་རུ་ཆགས་བྱས་དེ་འདྲ་བྱུང་སོང་། ཞེ་དྲག་ཡག་པོ་ཡིན། ཨེ་ནི་ཨ་མི་རི་ཀ་གཞིས་ཆགས་ཐོག་མར་ཕྱིན་པའི་ཁ་ཐུག་ལ་ཡ། ས་ཁུལ་སོ་སོ་སོ་ནང་གི་ཨ་མི་རི་ཀའི་ལས་ཀ་བྱེད་མཁན་དེ་འདྲ་གིས་ང་དེ་འདྲ་ལབ་མྱོང་བ། བོད་མི་ལེན་ཡག་དེ་ཨ་ནི་ཅིག་བཙན་བྱོལ་བ་ཅིག་དཀའ་ངལ་སེལ་ཡག་དེ་འདྲས་ཀྱི་ད་ཤ་ཚའི་ཐོག་ནས་ལེན་པ་རྐྱང་རྐྱང་མེད། ཨ་ནི་བོད་མིའི་ཅིག་གི་གཤིས་ཀ་ཅིག་གི་ཡ་རབས་སྤྱོད་པ་བཟང་པོ་དེ་འདྲས་ཀྱི་བོད་ཀྱི་ད་གོམས་གཤིས་རེ་ཡོད་བསྡད་པ་འདི་ཨ་ནི་ཨ་མི་རི་ཀའི་ས་ཁུལ་ད་གའི་ཅིག་གི་མི་ཚོས་དེ་འདྲས་ཀྱི་གོམས་གཤིས་དེ་ཚུར་འཇགས་ཐུབ་རོགས་བྱས་ན་བསམ་པའི་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད། ང་དེ་འདྲ་བཤད་མྱོང་། བྱ་བ་གང་ལྟར་ད་ང་ཚོ་ས་ཁུལ་ག་པར་ཡོད་པ་ཡིན་ནའི་བོད་མིའི་ཚབ་རུ་བྱས་བྱས་ད་ཡག་ཐག་ཆོད་ཟེར་བ་རེད། ད་ཡང་དེ་དང་ཆབས་ཅིག་ཁོ་ཡང་ག་ལེ་ག་ལེ་མི་འབོར་ཆེ་རུ་ཕྱིན་པའི་སྐབས་ལ་ཡང་ཞབས་འདྲེན་ཞུ་མཁན་ཐ་ན་པའི་མི་གསོད་གཏོང་ཡག་དེ་འདྲའི་བྱུང་སོང་། ནིའུ་ཡོག་ལ་ཡ་ཚར་གཅིག་ང་བོད་པ་ཚོ་ཐུག་བྱས་ཨེ་ནི་ངས་དེ་ཅིག་བོད་པའི་ཅིག་སེམས་པ་བཟང་པོ་དང་ཅིག་ཡ་རབས་ཡིན་པའི་འགྲེལ་བཤད་རུ་བརྒྱབ་བྱས་ཚང་མས་ཧུར་ཐག་བྱེད་དགོས་རེད་ཟེར་ནས་ལབ་ནས་གྲོས་མ་ཡལ་གོང་ལ་ད་གའི་དགོང་དག་ད་ག་བོད་མི་གཉིས་ཆང་འཐུང་བརྒྱབ་བྱས་ཨེ་ནི་ར་བཟི་ནས་རྒྱག་རེས་བརྒྱབ་བྱས་མི་གཅིག་བསད་པ་ཡིན་ན་གཅིག་བྱས་པ་རེད། ཨེ་ནི་སུད་སི་ནང་ལ་ཡིན་ནའི་དེ་འདྲའི་གི་ད་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་རེ་ཟུང་རེ་ཟུང་གི་ད་ང་ཚོ་ཞབས་འདྲེན་ཞུ་ཡག་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ད་ཡག་ཐག་ཆོད་ཟེར་དགོས་རེད། ད་ད་དུང་ཡིན་ན་ཡང་ཨེ་ནི་ད་ཚང་མས་ང་ཚོ་བོད་པའི་ཅིག་མཚན་མཐོང་རུ་ཡོད་བསྡད་པ་འདི་ད་བོད་པས་ཡག་པོ་བྱེད་ཀྱི་མི་འདུག་བོད་པས་སྐྱག་རྫུན་བཤད་ཀྱི་བོད་པས་ཅིག་བྱེད་ཀྱི་ཟེར་ཡག་རུ་དེ་འདྲས་མ་ཡོང་ཡག་ཅིག་ཚང་མས་བྱེད་དགོས་རེད་ད། ད་ནི་ད་ང་དེ་སླེབས་ནས་དེ་ད་སྦེལ་ཇམ་གྱི་ཅིག་ད་ལས་བྱེད་པ་ཅིག་དེ་གཞུང་གི་མི་སྣ་རུ་ཡིན་པ་འདྲ་ཅིག་སྐྱབས་བཅོལ་དེ་འདྲ་གི་ཐོག་ལས་ཀ་བྱེད་མཁན་ཅིག་བྱས་ནས་བོད་པ་ཁ་ཤས་ཀྱིས་སྐྱག་རྫུན་བཤད་ཀྱི་ཟེར་དེ་འདྲ་བཤད་སོང་། དེ་བསྡད་ཐུབ་ཡག་རུ་དོན་དག་ལ་ཡ་ཨེ་ནི་ཅིག་བོད་ནས་ཡོང་པ་ཡིན་ཟེར་རོ། ཨེ་ནི་བས་དཀའ་ངལ་ཞིག་འཕྲད་པའི་ལོ་རྒྱུས་འདྲ་བཤད་ནས་དེ་འདྲ་གི་སྐྱག་རྫུན་བཤད་ཀྱི་འདུག་ཟེར། བྱས་ཨེ་ནི་ཁོ་ཚོ་ཅིག་ལག་འཁྱེར་སྤྲད་ཚུལ་སྤྲད་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་བྱས་ནས་འོ་དེ་འདྲ་བཤད་སོང་ང་ཡ། བྱས་ད་དེ་ཚོའི་གྲས་དེ་ང་ཚོ་དཀའ་ངལ་ད་ཡོད་རེད་དེ་ཡིན་ནའི་ཅིག་ཡ་རབས་སྤྱོད་བཟང་ཟེར་ཡག་གི་དྲང་ཐིག་འདི་ནས་མ་བརྒལ་བྱས་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། རེ་ཟུང་གིས་ཞབས་འདྲེན་ཞུས་ནས་མིང་ཆད་འདི་བོད་པ་སྤྱི་ལ་ཡོང་ཡག་གི། རྒྱ་གར་ལ་ཡིན་ནའི་ད་ག་རེད། དེ་ནས་ཚུར་ཡིན་ནའི་དེ་འདྲ་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།